ཡ་ཁྱོད་ཚོ་བསྡད་ལྟ་ཤོག་ཤོག་ལེ་དེ་ཅི་དེ་རུས་ས་དེ་ནས་མང་སུ་ལྟ་ཤོག་ཨོ་ཡ་ཤོག་ལེ་དེ་ཅི་དེ་རུས་ས་དེ་ནས་མ་ལྟ་ཤོག་དེ་རིང་ང་ཚོ་རྩོམ་རིག་གི་ལོ་རྒྱུས་ནང་ལོགས་ནས་དཀར་ཆག་རྩོམ་རིག་གི་འཕེལ་རིམ། དེ་ཚོའི་12པ། དཀར་ཆག་རྩོམ་རིག་ས་རེད་མ་ལྟ། དཀར་ཆག་རྩོམ་རིག་དེ་ནི་བོད་པའི་རྩོམ་རིག་ནང་ལོགས་ནས་མེད་ཐབས་མེད་ངེས་ཀྱི་གལ་ཆེ་ཤོས་ཅིག་རེད། སྒྱུ་རྩལ་གྱི་རྩོམ་རིག་དང་དེ་གའི་ཟིན་འབྲེལ་བ་ཡོད་མེད་མི་ཤེས། དེ་ནས་སྤྱིར་བཏང་གི་རྩོམ་རིག་གི་ཐོག་ལ་མེད་ཐབས་མེད་ངེས་ཅིག་རེད། དེ་ལ་དང་པོ་དཀར་རྩོམ་ཟེར་མཁན། དཀར་ཆག་ཟེར་མཁན་དེ་ག་རེ་རེད། བརྩམས་ཆོས་ལབ་དགོས་ཀྱི་ཡོད་ན་རེད། ཡང་ན་དེ་ལས་གཞན་པའི་གི་ཅ་ལག་ལབ་དགོས་ཀྱི་ཡོད་ན་རེད། དེ་གའི་གི་ངོ་སྤྲོད་དང་མིང་བརྗོད་ཐོ་བརྗོད་དེ་བང་རིམ་བྱས་ནས་མར་བསྒྲིགས་པ་ལ་དཀར་ཆག་ལབ་དགོས་རེད། དེ་ལ་གསོལ་རས་དཀར་ཆག་ལྟ་བུ། ཨ་ནི་འདུལ་བ་པོ་ཏི་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་བ་ལྟ་བུ་དང་། དེ་ནས་མར་ལ་དེ་ནས་ག་རེ་ཟེར་དགོས་རེད། ཤེར་ཕྱིན་པོ་ཏི་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་བ་དང་། དེ་འདྲའི་བསྒྲིགས་པའི་གི་ཨ་ནི་གསོལ་རས་དཀར་ཆག་རེད། སྡེར་དཀར་ཆག་རེད། ད་ག་ནང་བཞིན་ཡང་ཅ་ལག་དཀར་ཆག་ཨ་ནི་ཀུ་ཤུ་དུས་དེབ་དཀར་ཆག་དཔེར་ན་གོང་ས་ལྔ་པ་ཆེན་པོའི་གི་ལྷ་སའི་ཇོ་ཁང་གི་དཀར་ཆག་ཟེར་མཁན་ཅིག་དེའི་ནང་ད་ཇོ་ཁང་ནང་ལོགས་ལ་སྐུ་ག་ཚོད་ཡོད་མེད། སྐུ་ཆེ་ཤོས་གང་ག་བང་བསྒྲིགས་ནས་མར་བཀལ་བ་དེ་ལྟ་བུ་དེ་ཚོ་ཀུ་ཤུ་དུས་དེབ་ཀྱི་དཀར་ཆག་རེད། ད་ཡང་ཅ་ལག་རྩིས་སྤྲད་བཟོ་ཡག་གི་ཅ་ལག་གི་དཀར་ཆག་ཨོ་དེ་ས་དཀར་ཆག་ཟེར་མཁན་དེ་ལ་མི་འདྲ་བ་མང་པོ་ཡོད་རེད། དཀར་ཆག་ཟེར་གྱི་མིང་དེ་ག་འདྲ་བྱས་ནས་བཏགས་པ་རེད། དུང་དཀར་བློ་བཟང་འཕྲིན་ལས་ཀྱིས་བཤད་པ་ནང་བཞིན་བྱས་ན། ཆག་ཟེར་དེ་ཆག་པ་ཆག་པ། ཆག་པ་ཆག་པ་ཟེར་ན་ང་ཚོ་ཕྱགས་མ་གི་རྩྭ་དེ་ཚོ་ཆག་པ་ཆག་པ་བྱས་ནས་ཕྱོགས་གཅིག་ལ་ཕར་བསྒགས་བཞག་ཡ་འདུག་བ། དེ་ལ་ཆག་པ་ལབ་ཀྱི་རེད་བ། རྩྭ་གི་བོང་བུ་དེ་ཚོ་རྩྭ་ཆག་པ་ཆག་པ་བསྒགས་བཞག་པ་ནང་བཞིན་གྱི། ཨ་ནི་གསོལ་རས་ཀྱི་གླེགས་བམ་དེ་ཚོ་ཡང་ཁོ་ཕྱོགས་ཆག་པ་ཆག་པ་བརྗོད་བྱ་གི་ཐོག་ནས་ཆག་པ་ཆག་པ་བཟོ་ཡག་གི་བཟོ་འདྲ་བ་དང་། ད་ཨ་འདྲས་བྱས་ནས་ཁོ་ཁ་ཁ་ཁ་བྱས་ནས་བསྒྲིགས་ཡོང་རྒྱུ་དེ་ཚོ་ལ་དཀར་ཆག་ཨ་བ་དེ་ཟེར་ནས་ལབ་ཡིན་ས་རེད། དཀར་ཆག་ཟེར་མཁན་དེ་དཀར་གཙང་ཤོག་བུའི་ངོས་ལ་བཀོད་བཞག་ཡག་གི་བརྩམས་ཆོས་དེ་ཚོ་སྡེ་ཚན་སོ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 ་ཕྱེ་ནས་རྩྭ་ཡི་བོང་བུ་ནང་བཞིན་གྱི་ཆག་པ་ཆག་པ་བྱས་ནས་བཀོད་བཞག་ཡག་དེ་ལ་དཀར་ཆག་ཟེར་གྱི་ཡོད་རེད། ཡིན་ཟེར་རོ། དཀར་ཆག་ཟེར་ཡག་གི་གོ་དོན་དེ་ཧ་གོ་རྒྱུ། དཀར་ཆག་གི་གོ་དོན་དེ་ཞུས་ཚར་བ་ཡིན། ད་བོད་ལ་ལོ་རྒྱུས་ཀྱི་ཐོག་ལ་དཀར་ཆག་དེ་ཐེངས་དང་པོ་ག་དུས་བྱུང་བ་རེད་ཟེར་ན། བོད་པའི་དཀར་ཆག་གི་ནང་ལོགས་ནས་ཅ་ལག་གི་དཀར་ཆག་དང་པོ་བསྒྲིགས་བྱུང་མ་རེད། ཀུ་ཤུ་དུས་དེབ་དཀར་ཆག་དང་པོ་བསྒྲིགས་བྱུང་མ་རེད། དཀར་ཆག་དང་པོ་དེ་གསོལ་རས་དཀར་ཆག་བསྒྲིགས་པ་རེད། དཀར་ཆག་སྒྲིག་ཡ་དེ་ཐེངས་དང་པོ་ག་དུས་བྱུང་བ་རེད་ཟེར་ན། དེ་ནས་ཕུང་ཐོག་གི་དཀར་ཆག་དེ་བྱུང་བ་རེད། ཨ་གོ་ད་དཀར་ཆག་སྡེར་ཁ་མ་ཟེར་མཁན་དེ། དཀར་ཆག་སྡེར་ཁ་མ་ཟེར་མཁན་གྱི་སྒྲིག་ས་དེ་ས་ཆ་ག་པར་བསྒྲིགས་པ་རེད། ཕོ་བྲང་། ཨོ་ཡ་ནི་སྟོང་ཐུན་སྡེར་ཁ་ཟེར་མཁན་ཞིག་དེའི་ནང་ལ་བསྒྲིགས་པ་ཡིན་ཙང་ནི་དཀར་ཆག་སྡེར་ཁ་མ་ཟེར། ཕོ་བྲང་དེ་གི་མིང་དེ་དཀར་ཆག་དེར་བཏགས་པ་རེད། འདི་ཕལ་ཆེར་འབྲི་ཡ་དེ་དེ་རེད། ཁྲི་སྲོང་ལྡེ་བཙན་གྱི་བུ་སད་ན་ལེགས་མཇིང་ཡོན་གྱི་སྐབས་སུ། ཨ་ནི་རྒྱ་གར་ནས་པཎྜི་ཏ་མང་པོ་གདན་འདྲེན་བྱས། ཁོ་རང་ཡག་གི་བཀའ་ནང་བཞིན་ལོ་ཙཱ་བ་མང་པོ་གསོ་སྐྱོང་བྱས། དེ་ཚོ་གིས་གསོལ་རས་བོད་བསྒྱུར་བཟོ་ཚར་བ་གང་ཡིན་པ་དེ་ཚོ་ད་ག་ཚོད་ཅིག་བསྒྱུར་ཚར་བཞག་ག་ཚོད་ཅིག་བསྒྱུར་ཡ་ལྷག་འདུག་བསྒྱུར་ཚར་ཡ་དེ་ཚོ་ཡང་སྡེ་ཚན་སོ་སོ་ཕྱེ་ནས། དཔེར་ན་འདུལ་བ་གི་སྐོར་ག་ཚོད་བསྒྱུར་ཚར་འདུག་ཤེར་ཕྱིན་གྱི་སྐོར་ག་ཚོད་བསྒྱུར་ཚར་འདུག་མདོ་སྡེ་གི་སྐོར་ག་ཚོད་བསྒྱུར་ཚར་འདུག་ཨ་ནི་མྱང་འདས་ཀྱི་སྐོར་ག་ཚོད་བསྒྱུར་ཚར་འདུག་འོ་དེ་འདྲས་བྱས། ཨ་ནི་སངས་རྒྱས་ཀྱི་བཀའ་ཡི་དགོངས་པ་འགྲེལ་བའི་ནང་ལ་བཤད་ན། མངོན་པ་སྐོར་ག་ཚོད་འགྲེལ་འདུག་མངོན་པ་གོང་མའི་སྐོར་ག་ཚོད་འདུག་མངོན་པ་འོག་མ་སྐོར་ག་ཚོད་འདུག་དབུ་མ་སྐོར་ག་ཚོད་འདུག་སེམས་ཙམ་ག་ཚོད་བསྒྱུར་ཚར་འདུག་དེ་ནས་དེ་ཚོ་གང་ག་དབྱེ་ཞིབ་བྱས་པ་རེད། གང་བསྒྱུར་ཚར་བ་དེ་ཚོ་ཕྱོགས་གཅིག་ལ་བཞག་བསྒྱུར་འཕྲོ་ལུས་པ་དེ་ཚོ་ཕྱོགས་གཅིག་ལ་བཞག་ད་བསྒྱུར་མ་ཚར་བ་དེ་ཚོ་མུ་མཐུད་ནས་དེ་འདྲ་ཡར་བསྒྱུར་ཡག་གི་གྲ་སྒྲིག་བྱེད་དགོས། འོ་དེ་འདྲས་བྱས། ཨ་ནི་བྱས་ཙང་བསྒྱུར་ཚར་བ་གང་ཡིན་པ་དེ་ཕྱོགས་གཅིག་ལ་མར་བསྒྲིགས་པ་རེད། བང་རིམ་བྱས་ནས་མར། བང་རིམ་བྱས་ནས་མར་བསྒྲིགས་དུས་སྐབས་ལ། ཨ་ནི་དེ་གི་དཀར་ཆག་གི་རྩོམ་སྒྲིག་གི་ཚོགས་མི་འདྲ་པོ་དེ་སུ་ཡོད་རེད་ཟེར་ན། རྒྱ་གར་གྱི་པཎྜི་ཏ་དེ་ཚོ་བྱས། བོད་ཀྱི་ལོ་ཙཱ་བ་དེ་ཚོ་བྱས། དེ་ཚོ་མཉམ་འབྲེལ་གྱི་ཐོག་ནས་ད་རྒྱལ་བའི་བཀའ་བོད་སྐད་དུ་བསྒྱུར་ཚར་རྒྱུ་གང་ཡིན་པ་དེ་ཕྱོགས་གཅིག་ལ་བཞག་དེ་གའི་ལ་ཨ་ནི་བསྒྱུར་བ་པོ་གི་རྒྱ་གར་པཎྜི་ཏ་སུས་བསྒྱུར་བ་རེད། ལོ་ཙཱ་བ་སུས་བསྒྱུར་བ་རེད། ཨ་ནི་གསུང་རབ་དེ་ལ་ཤོ་ལོ་ཀ་ག་ཚོད་ཡོད་རེད། བམ་པོ་ག་ཚོད་ཡོད་རེད། དེ་འདྲའི་བྱས་ནས་ད་ཁྱིམ་ཚང་རེ་རེ་མཐའ་ལ་དེ་འདྲའི་བྱས་ནས་མར་བསྒྱུར་བ་རེད། དེ་དུས་ཚོད་ག་དུས་བསྒྱུར་བ་རེད་ཟེར་ན། ཕུང་ཐོག་དཀར་ཆག་ཁོ་རང་ལ་ག་རེ་ལབ་ཟེར་ན། འབྲུག་གི་ལོ་ལ་ཕུང་ཐོག་སྡེར་ཁ་གི་དཀར་ཆག་སྟེ། འགྱུར་རོ་ཅོག་གི་དཀར་ཆག་ལོ་ཙཱ་བ་ཀ་བ་དཔག་ཚད་དང་ནམ་མཁའ་སྙིང་པོ་ལ་སོགས་པའི་གི་མཛད་པ་ཟེར་ནས་ལབ། ཨོ་བྱས་ཙང་ད་ཕུང་ཐོག་གི་དཀར་ཆག་དེ་འབྲི་མཁན་དེ་ལོ་ཙཱ་བ་སྐ་ཅོག་ཞབས་སུ་ལ་སོགས་པ་དེ་ཚོ་རེད། རྩོམ་སྒྲིག་གཙོ་བོ་བཟོ་མཁན་དེ། དེའི་ནང་ལ་བཀོད་བཞག་ཡ་དེ་ཁོ་རང་ཚོ་ཡིན་ཕྱིར། འདི་ཕལ་ཆེར་སྤྱི་ལོ་800་དང་ཅི་ཞིག་ལ་ཡང་མི་ཐུབ་པ་ཅིག་ལ་ཁེལ་ས་ཡོད་གོ། སྤྱི་ལོ་813་ཡིན་ན་814་ལ་ཡང་མེད། འོ་ད་དཀར་ཆག་ཟེར་ཡ་དེ་ཐེངས་དང་པོ་འབྲི་དེ་རེད། བོད་པའི་ལོ་རྒྱུས་ཐོག་ལ་འབྲི་ཡ་དེ་སངས་རྒྱས་ཀྱི་བཀའ་བསྟན་བཅོས་ཀྱི་དེ་ཚོ་བཀའ་འགྱུར་དང་བསྟན་འགྱུར་ཟེར་ནས་མིང་བཏགས་ཡོད་མ་རེད། གང་ཅི་དེ་ཚོ་གི་དཀར་ཆག་མར་བྲིས་པ་རེད། དེ་ང་ཚོ་བོད་པའི་ལོ་རྒྱུས་ཐོག་ལ་དཀར་ཆག་ཐེངས་དང་པོ་དེ་རེད། དེའི་ནང་ལོགས་ལ་ཡང་གསུང་རབ་བོད་བསྒྱུར་བྱས་ཟིན་པ་ཡོངས་རྫོགས་ཀྱི་ཐོ་བཀོད་ཡོད་རེད། དེ་ལ་བཀའ་བསྟན་གཉིས་སུ་དབྱེ་བ་ཕྱེ་ཡོད་རེད། འོ་བྱས་ཙང་བཀའ་གང་ཡིན་པ་དེ་ཕྱོགས་གཅིག་ལ་བྱས། བཀའ་ཆ་ཚང་བསྒྱུར་ཚར་བ་དེ་ཡག་གི། དེའི་རྗེས་ལ་བཀའ་བསྒྱུར་འཕྲོ་ལུས་དེ་འགའ་ཤས་བཀའ་ཚོ་བསྒྱུར་ཚར་རྒྱུ་དེ་ཚོ་དེ་མཐའ་ལ་བཀོད་པ་རེད། དེའི་རྗེས་ལ་བསྟན་བཅོས་དེ་ཚོ་བཀོད་པ་རེད། བསྟན་བཅོས་བསྒྱུར་ཚར་བ་གང་ཡིན་པ་དེ་བཀོད། བསྒྱུར་འཕྲོ་ལུས་པ་དེ་ཚོ་གང་བསྒྱུར་ཚར་བ་གི་ཚད་དེ་མ་གཏོགས་བཀོད་པ་རེད། དེའི་གི་མཐའ་དེ་ལ་ད་བོད་པ་རང་གིས་བརྩམས་བྱུང་འཇུག་གི། བོད་པ་རང་གིས་བརྩམས་བྱུང་འཇུག་གི་ནང་ལོགས་ནས་ཨ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་བརྩམས་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་འབུམ་གྱི་རྒྱ་ཆེར་འགྲེལ་ནས་འགོ་བཙུགས་བྱས་ནས་ད་བོད་རང་གིས་བརྩམས་བྱུང་འཇུག་ཁ་ཤས་ཤིག་དེ་སྐོར་ལ་ཡང་བལྟ་དགོས། འོ་དེ་དཀར་ཆག་རིམ་པ་ཞིག་ཏུ་བྲིས་པ་ད་བོད་པའི་གི་ལོ་རྒྱུས་ཐོག་ལ་དཀར་ཆག་ཐེངས་དང་པོ་དེ་རེད། དེ་ནས་ཡུན་རིང་པོ་འགོར་ཡོད་མ་རེད། བོད་ཀྱི་རྒྱལ་ཕྲན་སིམ་གྱི་གཉའ་ཤིང་ཆགས་པ་རེད། ཆོས་ཁྲིམས་དར་གྱི་མདུད་པ་ཞིག་པ། དེ་ནས་གསུང་རབ་བོད་བསྒྱུར་བཟོ་ནི་མུ་མཐུད་ནས་བྱུང་བ་རེད། དུས་རབས་དགུ་པ་ལ་བྱུང་བ་རེད། 10་པ་ལ་བྱུང་བ་རེད། 11་པ་ལ་མུ་མཐུད་ནས་བྱུང་བ་རེད། 12་པ་ལ་བྱུང་བ་རེད། 13་པ་ལ་བྱུང་བ་རེད། བྱུང་བ་མ་ཟད་ལོ་ཙཱ་བའི་གི་ཚད་བྱས་ན་ལོ་ཙཱ་བ་མང་བ་བྱུང་བ་རེད། བོད་བཙན་པོའི་དུས་རབས་སྐབས་སུ་ལོ་ཙཱ་བ་58་ཙམ་བྱུང་ཡོད་རེད། བོད་སིལ་བུའི་དུས་རབས་སྐབས་སུ་ལོ་ཙཱ་བ་153་ཙམ་བྱུང་རེད། པཎྜི་ཏ་མང་བྱུང་རེད། དེར་མ་ཟད་ལོ་ཙཱ་བ་ཉུང་མང་བྱུང་། བོད་བཙན་པོའི་དུས་རབས་སྐབས་སུ་བོད་ལ་ཕེབས་མྱོང་མཁན་གྱི་ལོ་ཙཱ་བ་དེ་24་ཙམ་ཕེབས་མྱོང་རེད། བོད་སིལ་བུའི་དུས་རབས་སྐབས་སུ་བོད་ལ་ཕེབས་མྱོང་མཁན་གྱི་ལོ་ཙཱ་བ་དེ་83་ཙམ་ཕེབས་མྱོང་རེད། དེ་ཚོ་པཎྜི་ཏ་མང་དུ་ལོ་ཙཱ་བ་མང་དུ་ཕྱི་རྒྱལ་ཡ་བྱས་ན་བོད་བཙན་པོའི་དུས་རབས་སྐབས་དང་སིལ་བུའི་དུས་རབས་སྐབས་ལ་སིལ་བུའི་དུས་རབས་སྐབས་ལ་མང་རྒྱག་དགོས། ཡིན་ན་ཡང་དེ་ཚོ་གང་ག་སྤྱོད་འཇུག་གི་རང་བཞིན་ལྡན་པའི་དཀར་ཆག་བྱས་ནས་བཀོད་ཐུབ་ཡོད་མ་རེད། ལོ་ཙཱ་བ་སོ་སོ་བསྡད་ས་གི་ག་བ་ཡིན་ན་དེ་ལ་བསྒྱུར་ནས་བསགས། དེ་ལ་བསྒྱུར་ནས་བསགས་ནས་མ་གཏོགས་གང་ག་ཕྱོགས་སྒྲིག་བཟོ་ཐུབ་ཡོད་མ་རེད། བོད་བཙན་པོའི་དུས་རབས་སྐབས་སུ་བསྒྱུར་བཞག་པ་གང་ཡིན་པ་དེ་ཨ་ནི་ཕོ་རོག་སྡེ་ཀ་མ་ནས་མྱང་འདས་ཡར་བརྩིས། དཔེ་མཛོད་ཁང་གཟིགས། གཙུག་ལག་ཁང་གཟིགས། ཨ་ནི་དེའི་ནང་ལོགས་ལ་པོ་ཏི་དེ་ཚོ་གང་ག་ལྟ་ཡ་ཡོང་མཁན་གྱི་ཕྱོགས་གཅིག་ལ་དཀར་ཆག་ལ་བརྟེན་ནས་ཀློག་ཆོག་མཁན་གྱི་དེ་ཚོ་གང་ག་བཟོ་ཚར། ད་བོད་སིལ་བུའི་དུས་རབས་བྱུང་བའི་ནང་ལོགས་ལ་དཀར་ཆག་འབྲི་མཁན་སུ་གཅིག་བྱུང་ཡོད་མ་རེད། གར་སོང་བྱུང་ཡོད་མ་རེད་ལ་འཇོག་ད་བོད་སིལ་བུའི་དུས་རབས་སྐབས་སུ་ཡང་བསྐྱར་དཀར་ཆག་ཐེངས་གཉིས་པ་འབྲི་མཁན་དེ་སུས་བྲིས། བཅོམ་ལྡན་རིག་པའི་རལ་གྲིས་བྲིས། བཅོམ་ལྡན་རིག་པའི་རལ་གྲི་དེ་ཕལ་ཆེར་ཕྱི་ལོ་1100། ད་ས་པཎ་ལས་ལོ་20་རྩ་ཁ་ཤས་ཀྱི་ལོ་བཅུ་གྲངས་ཤིག་ཆུང་རེད། དེ་ནས་ཕྱི་ལོ་1304་གི་ལོ་ལ་དགོངས་པ་རྫོགས་ཟེར། དེ་ཕྱི་དེ་སྐབས་ལ་ཕྱི་ལོ་1230་སོ་ཁ་ཤས་ཡང་མིན་འཁྲུངས་པ་རེད། འོ་བྱས་ཙང་ཁོང་གིས་འདི་སྒྲུང་དེ་ཁ་སང་སྔོན་མ་ཁྱོད་ཚོར་ཅིག་བཤད་བསྡད་ལ་ཡིན་ཟེར། བཅོམ་ལྡན་རིག་པའི་རལ་གྲི། བཅོམ་ལྡན་རིག་པའི་རལ་གྲིའི་སྒྲུང་བཤད་བྲིས་ཀྱི་འདུག་ག་འདྲ་བཟོ་འདི་ཤེས་སོང་། དཀར་ཆག་སྒྲིག་སྟངས་དེ་ཚོ། ཁོང་གིས་བཀའ་འགྱུར་གྱི་དཀར་ཆག་སྒྲིག་ཡ་དེ་དང་དཀར་ཆག་ཕྱོགས་སྒྲིག་བཀའ་འགྱུར་ཕྱོགས་སྒྲིག་བཟོ་ཡ་དེ་གི་སྦྱིན་བདག་བཟོ་མཁན་དང་རོགས་པ་བཟོ་མཁན་སུ་ཟེར། དེ་གི་དེ་གི། མ་རེད། བཅོམ་ལྡན་རིག་པའི་རལ་གྲི་དེ་ག་རེ། སྨྱུ་གུ་སྣག་ཚ་དང་སྨྱུ་གུ་དང་སྣག་ཚ་དེ་ཚོ། འོ་དེ་ཅིག་གོ་ཁོང་དུ་ཁྱོད་ཚོ་སྐད་ཆ་ཉན་ཐུབ་ཁག་སྐྱོ་པོ་ཞེ་དྲག་ང་འདྲ་བྱས་ན་ཁག་མེད་དེ་འདི་ཚོ་ཅི་བཤད་ཚར་དེ་ཏག་ཏག་གསལ་པོ་ངེས་ག་ཡང་ཤེས་ཡོང་ཁྱེད་བཟོ་ཐུབ་པ། འོ་ཡ་བྱས་ཙང་ཁོང་གིས་ཨ་ནི་དེ་བསྒྱུར་དེ་ཚོ་ཡང་ཆ་ཤེས་ཐུབ་ས་མ་རེད། དེ་ནས་བཀའ་བསྟན་གྱི་དཀར་ཆག་བསྒྲིགས་པར། གར་སོང་། སྣར་ཐང་ལ་བཀའ་བསྟན་འགྱུར་གསར་པ་བཞེངས་ཡག་གི་འགོ་འཛུགས་བྱས། ཁོ་རང་གི་སློབ་མ་དབུས་པ་བློ་གསལ་དང་གཅིག་བྱས། ཇོ་རུ་བྱང་ཆུབ་འབུམ་གཉིས་དང་མཉམ་འབྲེལ་བྱས། དེ་ནས་ས་སྐྱ་བྱས། ཞྭ་ལུ་བྱས། རྭ་སྒྲེང་བྱས། དེ་སྔའི་ལོ་ཙཱ་བ་དང་སྐྱེས་བུ་དམ་པ་མཁས་པ་ཆེན་པོ་བཞུགས་ས་དེ་གའི་གི་ཡོད་པའི་བཀའ་མདོ་རྒྱུད་བསྟན་བཅོས་བོད་བསྒྱུར་བཟོ་ཚར་བ་ཆ་ཚང་དེ་ཡར་རུབ་བྱས། ཨ་ནི་ཞུ་དག་བཏང་མར་བསྒྲིགས། བཀའ་བཀའི་ཁོངས་ལ་བཞག་བསྟན་བཅོས་བསྟན་བཅོས་ཁོངས་ལ་བཞག་བཀའ་ལ་ཡང་ནང་གསེས་ཀྱི་དེ་ནི་འདུལ་བ་རེད། ཨ་ནི་ག་རེ་ཟེར་དགོས་རེད། ཁྱད་གཞི་རེད། ཨ་ནི་སྐས་བཅད་རེད། མདོ་སྡེ་རེད། ཉུང་བསྡུས་རེད། ཨ་ནི་རྒྱུད་འབུམ་རེད། དེ་འདྲའི་བྱས་ནས་ཕར་དབྱེ་བ་ཕྱེ། བསྟན་བཅོས་ལ་ཡང་ཨ་ནི་རྒྱུད་སྡེ་རེད། ཚད་མ་རེད། ཕར་ཕྱིན་རེད། དབུ་མ་རེད། ཨ་ནི་འདུལ་བ་རེད། ཨ་ནི་མངོན་པ་གོང་མ། མངོན་པ་འོག་མ། དེ་ནས་ག་རེ་ཟེར། སྤྲིངས་ཡིག་སྐྱེས་རབས། དེ་ནས་དེ་འདྲའི་བྱས་ནས་ཕར་དབྱེ་བ་ཕྱེ་བྱས་ནས། དེ་ནས་བཀའ་བསྟན་འགྱུར་གྱི་དཀར་ཆག་གང་ལག་པར་རག་པ་དེ་མར་བསྒྲིགས་པ་རེད། དེ་རག་པ་དེ་ལ་བཀའ་བསྟན་གྱི་དཀར་ཆག་ཉི་མའི་འོད་ཟེར་ཡོད་ཟེར། ཨ་ནི་ག་རེ་ཟེར། མེ་ཏོག་གི་རྒྱན་ཟེར་མཁན་དེ་བརྩམས་པ་རེད། དེ་ལོ་རྒྱུས་ཐོག་ལ་ད་དཀར་ཆག་བཀའ་བསྟན་གྱི་དཀར་ཆག་གཉིས་པ་དེ་རེད། དེ་གཉིས་པ་དེ་རེད། དེའི་རྗེས་ལ་ཁོ་རང་དགེ་ཕྲུག་དབུས་པ་བློ་གསལ་གྱིས་ཕྱི་ལོ་1304་གི་ལོ་ལ། བཅོམ་ལྡན་རིག་པའི་རལ་གྲི་དགོངས་པ་རྫོགས་ཚར་བའི་གི་རྗེས་ལ་ད་དུང་བཀའ་བསྟན་གྱི་ སུ་ར་ས་བ་ར་རྒྱུ་དེ་ཚོ་གང་ག་ཨ་ནི་དེ་སྔའི་ཀ་དེ་བསྒྲིགས་ཚར་རྒྱུ་དེ་གའི་རུ་རུ་སོ་སོ་སྡེ་ཚན་ཁོ་ལ་ཡར་བསྣན་ནས་དཀར་ཆག་གསར་པ་ཅིག་བསྒྲིགས་པ་རེད། འདི་གཅིག་སྟོང་ག་ཚོད་ལ་ཡིན་གྱི་ན། སུ། འདི་དབོན་པོ་ལོ་ཙཱ་ག་ཚོད། སྤྱི་ལོ་1304་གི་རྗེས་དེ་རེད། 304་ལ། དབོན་པོ་ལོ་ཙཱ་གི་ལོ་རྒྱུས་གསལ་པོ་ཅིག་རག་ཡོད་མ་རེད། ཁོང་གིས་བརྩམས་པའི་བསྟན་བཅོས་དཀར་ཆག་དེ་ཚོ་ང་སར་ཡོད། བཅོམ་ལྡན་རིག་པའི་རལ་གྲི་གིས་བརྩམས་པའི་བཀའ་བསྟན་དཀར་ཆག་དེ་ང་སར་ཡོད། བྱས་ཙང་དེ་ནས་དེའི་དཀར་ཆག་དེ་ཚོ་ག་རེ་རེད་ཟེར་ན་སྣར་ཐང་གི་བཀའ་འགྱུར་དང་དཀར་ཆག་དང་སྣར་ཐང་གི་བསྟན་འགྱུར་དཀར་ཆག་རེད། དེ་ནས་དེ་ལ་དཔེ་བྱས་ནས་ད་དེའི་ཕྱིས་སུ་དེ་ནས་གསེར་གྱི་བཀའ་འགྱུར་བསྟན་འགྱུར་བྲི་མཁན་བྱུང་བ་རེད། དངུལ་བཀའ་འགྱུར་བསྟན་འགྱུར་བྲི་མཁན་བྱུང་བ་རེད། ཨ་ནི་དེ་ནས་མར་བྱས་ནས་ད་ཚལ་པ་གི་བཀའ་འགྱུར་བྱུང་བ་རེད། བུ་སྟོན་གྱི་ག་རེ་ཟེར་དེ་ནས་རྒྱལ་མཚན་ཐེལ་གོང་མ་གི་བཀའ་བྱུང་བ་རེད། དེ་ནས་རིམ་པས་བཞིན་དུ་ད་ཨ་ནི་མདོ་དབུས་ཁམས་གསུམ་རེད། ས་དགེ་རྙིང་གསུམ་རེད། འབྲི་སྟག་འབྲུག་སོགས་ཀྱིས་བསྡུས་པའི་རྒྱལ་ཁམས་དང་ཡུལ་ལྗོངས་དང་ཆོས་ལུགས་དང་གྲུབ་མཐའ་འདྲ་མི་འདྲ་གི་འཚང་ཁ་རྒྱག་ནས་བཀའ་འགྱུར་གསར་པ་བཞེངས་མཁན་བྱུང་བ་རེད། བསྟན་འགྱུར་གསར་པ་བཞེངས་མཁན་བྱུང་བ་རེད། དེ་དང་མཉམ་དུ་དེ་གའི་ལ་ཞུ་དག་གཏོང་མཁན་བྱུང་བ་རེད། ཞུ་དག་ཙམ་དང་མ་བསྡད་ནས་དཀར་ཆག་ཀྱང་ཨ་ནི་ཡོངས་གྲགས་མཁས་པ་ཁག་དེ་ཚོ་གདན་འདྲེན་ཞུས་བྱས་ནས་དེ་ཚོ་གི་འབྲི་ཡག་གི་ལམ་ལུགས་སྲོལ་དེ་བྱུང་བ་རེད། དཀར་ཆག་རྩོམ་རིག་དེ་དཀར་ཆག་རྩོམ་རིག་ཡང་བོད་པའི་རྩོམ་རིག་གི་ནང་ལོགས་ལ་གལ་ཆེན་རང་བཞིན་ལྡན་པའི་རྩོམ་རིག་ཅིག་ཏུ་གྱུར་སོང་བ་རེད། འོ་ཡ། དེའི་ནང་དུ་དཔེ་མཚོན་ཁ་ཤས་ཤིག་བྲིས་ན། ད་ལྟ་གང་ལ་བཤད་བྱུང་རྒྱུ་དེ་དེ་རེད། སྤྱིར་བཏང་གི་དཀར་ཆག་རིག་པ་ཟེར་མཁན་དེ་ག་འདྲ་ཞིག་བྱུང་ནས་དཀར་ཆག་རིག་པ་ཟེར་དགོས་ན་དཀར་ཆག་རྩོམ་རིག་ཞུ་རིགས་དེ་བཤད། ད་དགའ་ལྡན་ཕོ་བྲང་ཚུན་ཆད་བཀའ་བསྟན་རྩོམ་རིག་དེ་ཚོ་བཤད་ན་དེ་ནས། དཔེར་ན་གླེ་ལུང་རྗེ་དྲུང་པདྨ་བཞད་པའི་རྡོ་རྗེ་གིས་བྲིས་བྱུང་རྒྱུ་གི་སྣར་ཐང་གི་བཀའ་འགྱུར་པར་མ་གི་དཀར་ཆག་རྫུ་འཕྲུལ་ཤེས་དང་ཕལ་ཆེར་ང་སར་ཡོད་དེ། དེ་ན་ནིང་པར་སྐྲུན་གསར་པ་བཟོ་དེ་དེ་ཞུ་དག་ཆ་ཚང་བཟོ་མགོ་རྒྱན་དེ་ཚོ་བྲིས་པ་ཡིན། ད་ག་ནང་བཞིན་གྱི་འཇམ་དབྱངས་བདེ་བའི་རྡོ་རྗེ་གིས་མཛད་བྱུང་རྒྱུ་གི་སྣར་ཐང་གི་ཕ་ལྷ་བའི་གི་གསེར་བྲིས་གསེར་གྱི་བྲིས་བྱུང་རྒྱུ་བཀའ་འགྱུར་དུས་ཀྱི་བཀའ་བསྟན་དཀར་ཆག་རེད། ད་ག་ནང་བཞིན་ཀུན་མཁྱེན་འཇིགས་མེད་དབང་པོ་གིས་བརྩམས་བྱུང་རྒྱུ་ཅོ་ནེ་བཀའ་འགྱུར་དང་བསྟན་འགྱུར་དཀར་ཆག་དེ་ཚོ་རེད། ད་ག་ནང་བཞིན་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བས་མཛད་བྱུང་རྒྱུ་གི་བདེ་བར་གཤེགས་པའི་བཀའ་གངས་ཅན་གྱི་ལྗོངས་འདིར་གྲུབ་པའི་ཕྱི་མོ་ཚོགས་ཇི་སྙེད་པ་པར་དུ་བསྒྲིགས་པའི་གི་ཚུལ་ལས་ཉེ་བར་བརྩམས་པའི་རྟའུ་བཟང་པོ་བློ་ལྡན་མོས་པའི་ཀུན་ད་ཡོངས་སུ་ཤེས་པའི་བདག་གིས་བཞེས་ནས་ཁྲིད་ཤེས་མཛད་ནས་མདོར་ན་སྡེ་དགེ་བཀའ་འགྱུར་དཀར་ཆག་རེད། ད་ག་ནང་བཞིན་གྱི་ཞི་བྱེད་ཚེ་རིང་རིན་ཆེན་གྱིས་བྲིས་བྱུང་རྒྱུ་གི་བསྟན་འགྱུར་དཀར་ཆག་གི་དཀར་ཆག་ཀུན་མཁྱེན་ཉི་མའི་ཞལ་གྱི་ཨ་ནི་བཀའ་ལུང་གི་དགོངས་དོན་རྣམ་པར་འགྲེལ་བའི་བསྟན་བཅོས་གངས་ཅན་པའི་སྐད་དུ་འགྱུར་བ་ཚོགས་མཆོག་གི་ཆོས་གཞི་རྒྱུན་ཆད་མེད་པའི་ངོ་མཚར་ཁྲིམས་ཀྱི་ཕྱི་མོ་རྫོགས་ལྡན་དཀར་པོའི་གསེར་ནོར་གྱི་སྤྲིན་ཕུང་རྒྱས་པར་སྤྲས་པའི་གི་ཚུལ་ལས་བརྩམས་པའི་ལྟར་ངོ་མཚར་ཆོས་གཏེར་འཕེལ་བའི་གི་ཟླ་བ་གསར་པ་ཟེར། ད་བསྟན་བཅོས་ལ་མིང་འདི་འདྲའི་རིང་པོ་བཏགས་བསྡད་ཀྱི་ལུགས་སྲོལ་དེ་ད་ལྟའི་ཤེས་སུ་གྱུར་པ་གང་ལྟར་ཡང་བསྟན་འགྱུར་གྱི་དཀར་ཆག་རེད། ད་ག་ནང་བཞིན་གྱི་ནོར་གླིང་ཕོ་བྲང་དུ་བཞུགས་བསྡད་པའི་ཨ་ནི་པར་སྐྲུན་བྱས་པའི་གི་ཨ་ནི་བཀའ་འགྱུར་གྱི་དཀར་ཆག་རྒྱས་པ་རེད། བཀའ་འགྱུར་གྱི་དཀར་ཆག་རེད། དེ་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དཀར་ཆག་རྒྱས་པ་སྣ་ལྡན་སོགས་གོང་མ་རྣམས་དང་མཐུན་པར་བཀོད་པ་ལེགས་བཤད་འཕྲུལ་གྱི་ལྡེ་མིག་རེད། ད་ག་ནང་བཞིན་གྱི་ཞོལ་བཀའ་འགྱུར་གྱི་དཀར་ཆག་རེད། དེ་འདྲ་བྱས་དེ་ནས་བཀའ་བསྟན་འགྱུར་དཀར་ཆག་དེ་ཚོ་གཅིག་མ་རེད་གཉིས་མ་རེད་མང་པོ་ཞེ་དྲག་བྲིས་ཡག་གི་ལུགས་སྲོལ་བྱུང་བ་རེད། དེ་ནས་དེ་གའི་གི་ནང་ལོགས་ལ་ཨ་ནི་བཀའ་བསྟན་འགྱུར་དེ་ཚོ་ནང་ལོགས་ཀྱི་སྡེ་ཚན་རེད། ནང་གསེས་ཀྱི་ཁྱད་ཚན་དབྱེ་བ་བཤད་སྟངས་དེ་ཚོ་ཧ་ཅང་གི་ཞིབ་ཚགས་པ་དང་བང་རིམ་ལྡན་པ་དང་དེའི་རྒྱབ་ལྗོངས་ཀྱི་ལུང་རིགས་པའི་གི་འགྲེལ་བཤད་སྦྲང་རྩི་དང་ལྡན་པ་དེ་ཚོ་ཡིན་ས་ནས་དཀར་ཆག་གི་ཐོག་ནས་ཨ་ནི་ཁྱད་ཚན་སྤྱི་ཡི་གི་སྡེ་ཚན་དང་ནང་གསེས་ཀྱི་ཁྱད་ཚན་སོ་སོ་འཚོལ་དགོས་ཀྱི་ཡོད་ན་འཚོལ་ཐུབ་མིན་ལ་མ་ལྟོས་པར་ཞིབ་ཆ་ཅིག་བལྟས་པ་ཡིན་ན་སྡེ་ཚན་བཤད་སྟངས་ཀྱི་ཐོག་ནས་ཨ་ནི་བཀའ་བསྟན་གྱི་བརྗོད་གཞི་ཁ་ཕྱོགས་དེ་ཚོ་ངེས་ཅན་གྱི་ཤེས་ཐུབ་ཡག་ཁྱད་ཆོས་ལྡན་དགོས། སྔོན་བྱོན་མཁས་པ་ཆེན་པོ་དེ་གའི་དང་བླ་ཆེན་མི་ཉུང་བ་ཞིག་གི་གསུང་འབུམ་ནང་ལོགས་ལ་ཡ་རང་རང་གི་དཔེ་མཛོད་ཟེར་དགོས་ཀྱི་ཡོད་ན་རང་རང་གི་གཟིགས་དཔེ་གི་ནང་ལ་ཡོད་པའི་བཀའ་བསྟན་གྱི་དཀར་ཆག་བྲིས་བཞག་པ་དེ་ཚོ་ཡང་ཉུང་ཉུང་མ་རེད། དཔེར་ན་འཇམ་དབྱངས་ཀརྨ་པ་ཨ་ནི་རང་བྱུང་རྡོ་རྗེ་ཡིན་ན་ཁོ་རང་གི་གཟིགས་དཔེ་ཁོ་རང་གི་དཔེ་ཆ་བཞག་ས་ཁོ་རང་གང་ཟག་སྒེར་གྱི་དཔེ་མཛོད་ཁོ་དེ་རིགས་ག་ཚོད་བྱས་ན་ལ་ཐོག་དེ་ལག་དེ་ནས་ཡོད་པའི་བཀའ་བསྟན་གང་ཟག་གི་དཀར་ཆག་བྲིས་པ་རེད། འདི་འདྲ་ཡོད། ད་ག་ནང་བཞིན་དེའི་ཕྱིས་སུ་བླ་བྲང་ཆེན་པོ་དང་མཁས་པ་ཆེན་པོ་དེ་ཚོ་རང་གི་གཟིམ་ཆུང་ནང་ལ་དཔེ་དེབ་ག་ཚོད་ཡོད་ན་དེ་ཚོ་གང་ག་གི་དཀར་ཆག་ཟུར་ལ་བསྒྲིགས་པ་རེད། འོ་དེ་ཚོ་གང་ག་ང་ཚོ་དཀར་ཆག་རྩོམ་རིག་གི་ཆ་ལག་ཅིག་རེད། ད་ག་ནང་བཞིན་གྱི་རྙིང་མའི་གི་རྒྱུད་འབུམ་དཀར་ཆག་ཡིན་ན་རེད། རིན་ཆེན་གཏེར་མཛོད་དཀར་ཆག་ཡིན་ན་རེད། དཔལ་ལྡན་ས་སྐྱ་གི་ས་སྐྱ་བཀའ་འབུམ་དཀར་ཆག་ཨ་ནི་ད་ག་ནང་བཞིན་གྱི་ཀློང་རྡོལ་བླ་མ་ངག་དབང་བློ་བཟང་གིས་དཔེ་རྒྱུན་དཀོན་པའི་རིགས་གསུམ་པོ་དེ་ཚོ་དཔེ་ཐོ་ཕྱོགས་གཅིག་ལ་བཀོད་བཞག་འཇོག་གི་དཀར་ཆག་ད་ག་ནང་བཞིན་གྱི་ཨ་ནི་བླ་རུང་ཨ་ཁུ་ཤེས་རབ་རྒྱ་མཚོ་གིས་དཔེ་ཐོ་དཀོན་རིགས་དེ་ཚོ་ཕྱོགས་གཅིག་ལ་བཀོད་བཞག་ཡག་གི་ཐོ་གཞུང་རེད། ཨོ་དེ་གའི་ བོད་ཀྱི་མཁས་གྲུབ་སོ་སོའི་གི་གསུང་འབུམ་དང་ཞལ་རག་དང་དཀར་ཆག་གསུང་འབུམ་སྤྱི་དང་བྱེ་བྲག་གི་དཀར་ཆག་སྐད་ཀྱི་འགྱུར་དེ་ཚོ་ཉུང་ཉུང་མ་རེད། ཞེ་དྲག་མང་པོ་རེད། ད་དེང་སང་ཡིན་ན་འབྲས་སྤུངས་ལ་ཡོད་པའི་ཨ་ནི་གསུང་འབུམ་དཀར་ཆག་འབྲས་སྤུངས་ཀྱི་གནས་ཆེན་ལྷ་ཁང་ལ་ཡོད་པའི་གསུང་འབུམ་དཀར་ཆག་དེ་ལ་དཔེ་ཆུ་ཚད་ཆེ། དེའི་ནང་ལ་ད་གནས་ཆེན་ལྷ་ཁང་ལ་བསྡད་ཡོད་ཙང་ཆ་ཚང་ཐོབ་དེ་སྐད་ལ། ད་ག་ནང་བཞིན་གྱི་པོ་ཏཱ་ལའི་གསུང་འབུམ་དཀར་ཆག་མི་རིགས་ཕོ་བྲང་མི་རིགས་རིག་གནས་ཕོ་བྲང་གི་གསུང་འབུམ་དཀར་ཆག་ལ་སོགས་པ་དཀར་ཆག་མང་པོ་རེད། འོ་དེ་གའི་ལ་དགེ་མཚན་དང་ཕན་ཐོགས་ཆུང་ཆུང་མ་རེད། དགེ་མཚན་དང་ཕན་ཐོགས་ཆེན་པོ་རེད། དཀར་ཆག་རིག་པ་འདི་གསུང་རབ་གཅིག་པོ་གཅིག་ཨེ་རེད་ཟེར་ན་མ་རེད། ཨ་ནི་རང་རེ་བོད་པའི་གི་སྤྱི་ཚོགས་སྤྱི་དང་ལྷག་པར་དུ་དགའ་ལྡན་ཕོ་བྲང་དབུ་བརྙེས་ཚུན་ཆད་ཀྱི་རྗེས་ལ་བཤད་པ་ཡིན་ན་སྐུ་གསུང་ཐུགས་རྟེན་གྱིས་བསྡུས་པའི་ལྷ་ཁང་རེད། ད་ག་ནང་བཞིན་གྱི་མཆོད་རྟེན་རེད། སྐུ་རྟེན་ལ་སོགས་པ་དེ་གའི་གི་ཐོ་གཞུང་དཀར་ཆག་གི་སྐུ་གསུང་ཐུགས་རྟེན་དཀར་ཆག་རེད། མཆོད་རྟེན་གྱི་དཀར་ཆག་ཟེར་མཁན་དང་སྐུ་རྟེན་གྱི་དཀར་ཆག་ཟེར་མཁན་དེ་འདྲའི་མང་པོ་རེད། དཔེ་མཚོན་ཁ་ཤས་འགྲོ་ན་གོང་ས་ལྔ་པ་ཆེན་པོའི་སྐུ་གསུང་ཐུགས་རྟེན་གསར་བཞེངས་བྱས་པ་རིན་པོ་ཆེའི་མཆོད་རྫས་ཁང་བཟང་གི་དཀར་ཆག་དང་། དང་པོ་གདན་ཁྲི་གཅིག་གི་མགོ་བྱང་། སྡེ་བཞི་སྒོ་འཕར་ཕྱེ་བའི་བཀའ་བཟང་གླེགས་བམ་དང་པོ་ཟེར་མཁན་དེའི་ནང་ལོགས་ལ་ད་གོང་ས་ལྔ་པ་ཆེན་པོ་ཁོ་རང་གི་སྐུ་གསུང་ཐུགས་རྟེན་བཞུགས་གསར་པ་བཞེངས་བྱས་པ་གང་ཡིན་པ་གི་དཀར་ཆག་སྐད་ཟེར། སྐུ་གསུང་ཐུགས་རྟེན་གསར་བཞེངས་རིན་པོ་ཆེ་གི་མཆོད་རྫས་དང་ཁང་བཟང་གི་དཀར་ཆག་ཟེར། དེ་འདྲའི་བྲིས། འོ་ཇི་ལྟར་པོ་ཏི་གཉིས་ཟེར་ཡོད་པ་རེད། དེ་ག་ནང་བཞིན་སྐུ་གསུང་ཐུགས་རྟེན་གསར་བཞེངས་ཀྱི་རིན་པོ་ཆེ་ཨ་ནི་མཆོད་རྫས་ཁང་བཟང་གི་དཀར་ཆག་དང་དོལ་པོ་གདན་ཁྲི་ཨ་ནི་ཡིག་མགོ་བྱང་། ཁྲིད་ཡིག་མགོ་བྱང་། སྡེ་བཞི་སྒོ་འཕར་ཕྱེ་བའི་བཀའ་བཟང་གི་གླེགས་བམ་གསུམ་པ། འོ་དེ་འདྲས་ཅིག་བྱས་ཙང་གོང་ས་ལྔ་པ་ཁོ་རང་གི་སྐུ་གསུང་ཐུགས་རྟེན་གསར་པ་བཞེངས་བཞག་ཡག་གི་བཟོ་འདྲ་པོ་དེ་འདྲས་རྐྱང་རྐྱང་གི་མ་དཀར་ཆག་སྐད་བཞག་ཡག་དེ་པོ་ཏི་གསུམ་ཟེར། ད་ག་ནང་བཞིན་གྱི་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་གི་དཀར་ཆག་ཤེལ་གྱི་མེ་ལོང་ཟེར་བ་དེའི་ནང་ལ་ད་ཇོ་ཁང་ནང་ལ་སྐུ་གསུང་ཐུགས་རྟེན་ག་ཚད་ཡོད། སྐུ་གསུང་ཐུགས་རྟེན་སོགས་ལ་ཆེ་ཆུང་ནུས་པ་ཕན་ཐོགས་ག་ཚད་ཡོད་དེ་ཚོ་གང་ག་སྐད་བཞག་ད་ག་ནང་བཞིན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་རྙིང་མའི་རིན་ཆེན་གཏེར་མཛོད་ཀྱི་གཞུང་ཤོག་དཀར་ཆག་དངོས་གྲུབ་སྒོ་བརྒྱ་འབྱེད་པའི་ལྡེ་མིག་ཤོག་གུ་མང་པོ་ཞེ་དྲག་ཡོད། ད་ག་ནང་བཞིན་གྱི་ཨ་ནི་རྗེ་བཙུན་བསམ་གཏན་གླིང་པའི་གི་ཨ་ཏི་ཆོས་སྐོར་དཀར་ཆག་ཐེག་མཆོག་རིན་པོ་ཆེ་དག་ཆ་ཟེར། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཆོས་དུང་མཛོད་ལས་རྗེ་གཅིག་གི་དཀར་ཆག་ཟེར། ཀུན་མཁྱེན་འཇིགས་མེད་དབང་པོའི་གི་ཨ་ནི་ཀརྨ་ཕྱག་རྫོགས་རི་རབ་ཀྱི་དཀར་ཆག་ཟེར། དེ་ནས་ཨ་ནི་ཕྱག་སྟོང་རིན་པོ་ཆེ་གི་ཨ་ནི་ཨ་ར་པ་ཙ་སྒྲུབ་ཕུག་གི་དཀར་ཆག་ཟེར་མཁན་ད་དེ་ནས་མ་རེ་རེ་རེ་ཀློག་ས་ཡོད་ས་མ་རེད། མདོར་ན། ཨ་ནི་དཀར་ཆག་ཟེར་མཁན་དེ་སྐུ་གསུང་ཐུགས་རྟེན་གྱི་དཀར་ཆག་རེད། ད་ག་ནང་བཞིན་གྱི་ཅ་ལག་གི་དཀར་ཆག་བསྒྲིགས་བཞག་ཡ་རེད། རྩིས་དཔྱད་ཀྱི་དཀར་ཆག་བསྒྲིགས་བཞག་ཡ་རེད། གསུང་རབ་ཀྱི་དཀར་ཆག་བསྒྲིགས་བཞག་ཡ་རེད། དེ་སྤྱིར་བཏང་གི་དཀར་ཆག་བསྒྲིགས་བཞག་འོ་དེ་འདྲས་ཀྱི་ད་དཀར་ཆག་རིག་པ་ཟེར་མཁན་དེ། དཀར་ཆག་རྩོམ་རིག་ཟེར་མཁན་དེ་ཉུང་ཉུང་མ་རེད། ཞེ་དྲག་མང་པོ་རེད། དཀར་ཆག་རྩོམ་རིག་དེ་བོད་པའི་གི་རྩོམ་རིག་དེ་ལ་མེད་ཐབས་མེད་ཀྱི་གལ་ཆེ་ཞིག་ཡིན་ན་ཡང་དཀར་ཆག་རིག་པ་ཟེར་མཁན་དེ་དེ་སྔའི་བོད་ལ་ཡོད་མ་རེད། ད་དཀར་ཆག་རིག་པ་ཟེར་མཁན་དེ་དུས་རབས་20པའི་ནང་ལོགས་ལ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་རྒྱ་ནག་སྲིད་ཇུས་གུ་ཡངས་བྱུང་བའི་གི་རྗེས་ལ། དེ་ནས་བཀའ་འགྱུར་བསྟན་འགྱུར་དེ་ཚོ་ད་པར་སྐྲུན་བཟོ་བྱུང་འདི་ག་ལ་དེ་ཚོ་གི་དཀར་ཆག་སྒྲིག་སྟངས་ཀྱི་རིམ་པ་དང་། ཨ་ནི་ཁྱེད་ཚོ་བོད་ལ་དེབ་ག་ཚོད་ཡོད་མེད། གསུང་འབུམ་ག་ཚོད་ཡོད་མེད། བཀའ་འགྱུར་ག་ཚོད་ཡོད་མེད། བསྟན་འགྱུར་ག་ཚོད་ཡོད་མེད་ཀྱི་དཀར་ཆག་བསྒྲིགས་ཡོད་རེད། དཔེར་ན་མི་རིགས་རིག་གནས་ཕོ་བྲང་གི་དཀར་ཆག་བསྒྲིགས་པ་རེད། པོ་ཏཱ་ལ་གསུང་འབུམ་དཀར་ཆག་བསྒྲིགས། དེ་འདྲས་བསྒྲིགས་ཡོང་དུས་ག་ལ་དཀར་ཆག་སྒྲིག་སྟངས་ཀྱི་རིག་པ་ཅིག་ཨ་ནི་དེ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་གཏན་འབེབས་བྱས། དེ་ལ་དཀར་ཆག་རིག་པ་ཟེར། ཁོང་གི་གསུང་འབུམ་ནང་ཡོད། དེ་ནས་དུས་དེབ་ཅིག་ནང་བཀོད་ཡོད། ད་དུས་དེབ་དེ་ངས་མིང་དྲན། ང་སྔོན་མ་རྒྱ་གར་སླེབས་ནས་ཞེ་དྲག་མ་འགོར་ཡོད་སྔོན་ལ། ཨ་ནི་སྐུ་ཞབས་ལྡོང་པོ་རིན་པོ་ཆེ་གིས་བོད་ཁང་དཔེ་མཛོད་ཀྱི་དཀར་ཆག་སྒྲིག་དགོས་ཀྱི་འདུག་དཀར་ཆག་སྒྲིག་མཁན་དེ་ངའི་དགེ་སློབ་མ་རེད། དགེ་དེ་དག་འཇིགས་མེད་མཁས་བཙུན་རིན་པོ་ཆེ་ཁོང་ལ་མངགས་པ་རེད། ཁོང་གིས་ང་ལ་དེ་གི་མ་དཔེ་དུང་དཀར་བློ་བཟང་འཕྲིན་ལས་ཀྱི་དཀར་ཆག་རིག་པ་གི་པར་ལོག་དེ་ཚོ་གང་ག་སྤྲད་ནས། འདི་ག་འདྲ་ཟིག་སྒྲིག་དགོས་ས་རེད་ལབ། དེ་དུས་ངས་ད་མ་དཔེར་ན་ཆོས་ལུགས་དང་ས་དགེ་གཉིས་སུ་བཀའ་འགྲོ་བོན་སུ་བྱས་ནས་མ་གཅིག་སྒྲིག་ཨ་ནི་རྒྱས་བཤད་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། མདོ་དང་སྔགས་གཉིས་སུ། མདོ་ལ་ཕར་ཕྱིན་དང་དབུ་མ་དང་འདུལ་བ་དང་མཛོད་དང་དེ་འདྲས་ཟེར་ནས་ཤེས། དེ་འདྲའི་དབྱེ་བ་ཤེས་ཀྱི་མེད། ངས་དཔེར་ན་ས་སྐྱ་ཡིན་ན་དཔེར་ན་དེ་ནས་ག་རེ་ཟེར་དགོས། ལམ་འབྲས་ཟེར་འདྲ་བོ། དགེ་ལུགས་ཡིན་ན་ལམ་རིམ་ཟེར་བ་བཟོ་འདྲ་བོ། ཡང་དེ་འདྲའི་ཤོག་ཅིག་འདི་དཀའ་ལས་མང་པོ་རྒྱག་ནས་ཅིག་བསྒྲིགས་ཡོད་ཅེས་ཟེར། དེ་ཡིན་འདི་ཡང་ཆ་ང་དྲན་གསོ་ཅིག་ཐེབས་ཀྱི་འདུག་ཨོ་བྱས་ཙང་དུང་དཀར་བློ་བཟང་འཕྲིན་ལས་ཀྱིས་དཀར་ཆག་རིག་པ་ཟེར་མཁན་དེ་གཟིགས་པ་རེད། དེ་ནས་དཀར་ཆག་རིག་པ་ཟེར་མཁན་དེ་བཟོ་ནས་རེད་དེ། དཀར་ཆག་གི་རྩོམ་རིག་ཡོད་པ་མ་ཟད་རྩོམ་རིག་དེ་ཡི་རྒྱབ་ལ་རིག་པའི་གཞུང་ལུགས་ཀྱི་སྒྲོམ་གཞི་ཡང་གལ་ཆེ་ཆགས་པ་རེད། ཨོ་བྱས་ཙང་ད་མདོར་ན་དེའི་རིགས་དེ་ལ་ང་ཚོས་རྩོམ་རིག་གི་འཕེལ་རིམ་ནང་བཤད་ན་དེ་ལ་མིང་ག་རེ་བཏགས་དགོས་རེད་ཟེར་ན་དཀར་ཆག་རྩོམ་རིག་ཟེར་ལབ་དགོས་རེད་ཤེས་ས་རེད་བ། ཨོ་དེ་རིང་ས་བཅད་མ་གཏོང་ཙང་ད་དཀར་ཆག་རྩོམ་རིག་དེ་ཤེས་པ་ཡིན། དེ་བཞག་བཞག་ཅོག་དགུང་ཚ་སོང་།